རྣམ་པ་ཚོ་སྐུ་ཁམས་བཟང་། ཐེངས་འདིའི་འདི་ག་ཨ་རི་རླུང་འཕྲིན་ཁང་གི་བོད་ཀྱི་ཆབ་སྲིད་བཙོན་པའི་ངོ་སྤྲོད་ཀྱི་ལས་རིམ་དེ་ནང་། འདས་པའི་ཕྱི་ལོ་2023ནང་རྒྱ་ནག་གཞུང་གིས་བོད་ནང་བོད་མི་འཛིན་བཟུང་བྱས་པ་དང་། བཀག་ཉར། ཁྲིམས་ཆད། བཙོན་གྲོལ། འདས་གྲོངས། དེ་བཞིན་བོད་མིའི་ཆབ་སྲིད་བཙོན་པའི་གནས་བབ་དང་འབྲེལ་བའི་དེབ་དང་སྙན་ཐོ་སོགས་ཀྱི་སྐོར་ཕྱོགས་བསྡོམས་ཞུས་པའི་ལས་རིམ་ཞིག་ཆགས་ཀྱི་ཡོད། གཤམ་གྱི་གནས་ཚུལ་དེ་དག་གི་ཡོང་ཁུངས་ནི་འདི་ག་ཨ་རི་རླུང་འཕྲིན་ཁང་གིས་འདས་པའི་ལོ་གཅིག་གི་ནང་མཁོ་སྒྲུབ་བྱས་པའི་གནས་ཚུལ་དང་། དེ་བཞིན་བཙན་བྱོལ་བོད་མིའི་སྤྱི་ཚོགས་ཀྱི་གསར་འགྱུར་བརྒྱུད་ལམ་ཁག་དང་ཉམས་ཞིབ་ལྟེ་གནས་ཁང་སོགས་ཀྱིས་སྤེལ་བའི་གནས་ཚུལ་དེ་དག་ལ་གཞི་བཅོལ་བ་ཞིག་ཡིན། གཞི་རྩའི་བོད་ནང་རྒྱ་ནག་གཞུང་གི་དམ་དྲག་འོག་བོད་ནང་གི་དངོས་ཡོད་ཀྱི་གནས་ཚུལ་མང་པོ་ཞིག་བོད་ཀྱི་ཕྱི་ཕྱོགས་སུ་སླེབས་ཐུབ་ཀྱི་མེད་ན་ཡང་། གནས་ཚུལ་ཁག་ཅིག་ཤེས་རྟོགས་བྱུང་བའི་ཁྲོད་ནས་སྤྱི་ལོ་2023གྱི་སྤྱི་ཟླ་དང་པོའི་ནང་བོད་ཀྱི་ཆབ་སྲིད་བཙོན་ཟུར་དགེ་བཤེས་ཕན་བདེ་རྒྱལ་མཚན་ལགས་བཙོན་གྲོལ་བྱུང་བའི་རྗེས་གཟུགས་གཞི་མ་བདེ་བའི་དབང་གིས་ཚེས་26ཉིན་འདས་གྲོངས་ཕྱིན་པའི་གནས་ཚུལ་ཐོན་ཡོད་པ་རེད། ཨ་རི་གཞུང་གིས་འཛམ་གླིང་གི་ཆབ་སྲིད་བཙོན་པ་གྲགས་ཅན་16གི་མཚན་བཏོན་ནས་དེ་དག་གློད་གྲོལ་ཡོང་བའི་ལས་འགུལ་ཞིག་སྤེལ་ཡོད་པའི་ནང་། བོད་ཀྱི་ཆབ་སྲིད་བཙོན་པ་སྒོ་ཤེས་རབ་རྒྱ་མཚོ་ལགས་ཀྱི་མཚན་བཏོན་གནང་ཡོད་པ་རེད། བོད་ནང་དུ་ཏོག་དབྱིབས་ཀྱི་ནད་དུག་དཀའ་ངལ་ཆེ་བའི་སྐབས་འདས་གྲོངས་སུ་གྱུར་བ་རྣམས་ཀྱི་ཆེད་དུ་མ་ཎི་རྡོ་བརྐོས་བྱས་པའི་དབང་གིས་འདམ་གཞུང་རྫོང་ཁོངས་ནས་ཡིན་པའི་ཡི་དམ་ཞེས་པའི་བོད་མི་ཞིག་འཛིན་བཟུང་བྱས་འདུག་ཟླ་བ་གཉིས་པའི་ནང་བོད་མདོ་སྨད་རྔ་བ་ཁུ་ཆུ་རྫོང་ནས་ཡིན་པའི་ཚུལ་ཁྲིམས་ཟེར་བའི་བོད་མི་གཞོན་སྐྱེས་ཤིག་གིས་ཁ་པར་ནང་གོང་ས་མཆོག་གི་སྐུ་པར་ཉར་བའི་རྐྱེན་གྱིས་འཛིན་བཟུང་བཙན་ཁྲིད་བྱས་ཏེ་ལོ་2ཀྱི་བཙོན་འཇུག་ཁྲིམས་ཐག་བཅད་ཡོད་པ་རེད། དེ་བཞིན་རྔ་བ་མུ་གེ་སློབ་གྲྭའི་སློབ་མ་ཁག་ཅིག་གིས་སོ་ནམ་པའི་ལོ་གསར་གྱི་སྐབས་རྒྱ་ནག་གཞུང་ལ་བསྟོད་གླུ་མ་བཏང་བའི་དབང་གིས་སློབ་མ་ཁག་ཅིག་འཛིན་བཟུང་བཀག་ཉར་བྱས་འདུག་ཚེས་8ཉིན་བོད་ཀྱི་དཔེ་མཛོད་ཁང་གིས་བོད་ཀྱི་ཆབ་སྲིད་བཙོན་ཟུར་མགོ་ལོག་འཇིགས་མེད་ལགས་ཀྱི་མི་ཚེའི་ལོ་རྒྱུས་གསལ་བའི་བདེན་རྒྱབ་འཚོལ་བའི་འབོད་སྒྲ་ཞེས་པའི་ཕྱག་དེབ་འདི་དབུ་འབྱེད་གནང་ཡོད་པ་རེད། གསུམ་བཅུའི་དུས་དྲན་སླེབས་ལ་ཉེ་བ་དང་སྟབས་བསྟུན་བོད་རང་སྐྱོང་ལྗོངས་ཟེར་བའི་རྣམ་གླིང་རྫོང་ནས་ཡིན་པའི་བོད་པའི་བུད་མེད་གཡང་མཚོ་ཞེས་པ་ཞིག་ལ་ཕྱི་ཕྱོགས་ལ་འབྲེལ་བ་བྱས་པའི་ཉེས་འཛུགས་ཀྱི་འོག་འཛིན་བཟུང་བཙན་ཁྲིད་བྱས་འདུག་སྤྱི་ཟླ་གསུམ་པ་དེ་ནི་བོད་ནང་ལོ་ལྟར་དམིགས་བསལ་གྱི་དམ་དྲག་ཆེན་པོ་ཡོད་པའི་ཟླ་བ་ཞིག་ཡིན་དུས། དེ་ཡང་བོད་མདོ་སྨད་རྔ་བ་ཁུ་ཆུ་རྫོང་ནས་ཡིན་པའི་བོད་ཀྱི་རྩོམ་པ་པོ་ཟངས་དཀར་འཇམ་དབྱངས་ལགས་སུ་རྒྱལ་ཁབ་ཁ་བྲལ་གྱི་ཉེས་མིང་གི་འོག་ལོ་4ཡི་བཙོན་འཇུག་ཁྲིམས་ཐག་བཅད་ཡོད་པ་རེད། བོད་མིའི་སྒེར་ལངས་གསུམ་བཅུའི་དུས་དྲན་གྱི་ཉིན་བོད་ནང་བོད་ཀྱི་ཆབ་སྲིད་བཙོན་ཟུར་ཚོར་དོགས་པ་རང་བཞིན་གྱི་འགྲོ་འོང་སོགས་ལ་ཧ་ཅང་གི་དམ་དྲག་ཆེན་པོ་བྱེད་ཀྱི་ཡོད་པའི་སྐབས་དེར། བོད་ནང་གི་བོད་མི་ཞིག་གིས་འདི་ག་ཨ་རི་རླུང་འཕྲིན་ཁང་ལ་ཞིབ་ཕྲའི་གནས་ཚུལ་ཁག་ཅིག་ངོ་སྤྲོད་གནང་སོང་། རྒྱ་ནག་གཞུང་གིས་བོད་རང་སྐྱོང་ལྗོངས་ཟེར་བའི་རྫོང་ཁག་34འི་མཐོ་སློབ་འགྲིམ་མུས་ཡིན་པའི་བོད་པའི་སློབ་མ་མང་པོ་ཞིག་རྒྱ་ནག་ནང་བཙན་དབང་གིས་འགྲོ་དགོས་ལུགས་བརྗོད་པའི་དབང་གིས། ལྷ་ས་སྟག་རྩེ་ཁུལ་ནས་ཡིན་པའི་བུ་མོ་ལྷ་མོ་ཞེས་པ་ཞིག་གིས་རྒྱ་གཞུང་ལ་ངོ་རྒོལ་མཚོན་ཆེད་དུ་རང་སྲོག་བཅད་པའི་གནས་ཚུལ་ཐོན་ཡོད་པ་རེད། དེ་བཞིན་ཚེས་29ཉིན་གནས་ཚུལ་ཁ་གསལ་མེད་པར་བོད་ཡུན་ནན་རྒྱལ་ཐང་རྫོང་ནས་ཡིན་པའི་ཚེ་བཀྲ་དང་ཁོང་གི་རོགས་པ་ཞིག་མགྲོན་ཁང་ནང་ཡོད་པའི་སྐབས་སུ་འཛིན་བཟུང་བྱས་འདུག་དེ་བཞིན་རྒྱལ་སྤྱིའི་ཉེས་ཡངས་ཚོགས་པས་སྤྱི་ལོ་2022དང་23ལོའི་ལོ་འཁོར་སྙན་ཐོ་སྤེལ་བའི་ནང་དུ། རྒྱ་ནག་གཞུང་གིས་བོད་དང་གྲངས་ཉུང་མི་རིགས་རྣམས་ལ་ཚད་ལས་འདས་པའི་དྲག་གནོན་དང་། ལྷག་པར་དུ་འདས་ལོར་རྒྱ་ནག་གཞུང་གིས་ཏོག་དབྱིབས་ནད་དུག་གཙང་སེལ་གྱི་སྲིད་ཇུས་ཀྱི་འོག་མི་མང་པོ་ཞིག་དཀའ་སྡུག་ཚད་མེད་མྱངས་ཡོད་པ་གསལ་སྟོན་གནང་ཡོད་པ་རེད། ཟླ་བ་བཞི་པའི་ནང་གི་གནས་ཚུལ་ཁག་ནི། བོད་ཀྱི་ཚོང་པ་རྡོ་རྗེ་བཀྲ་ཤིས་ལགས་ཀྱི་གཅེན་མོ་མགོན་པོ་སྐྱིད་ལགས་ཀྱིས་བོད་རང་སྐྱོང་ལྗོངས་འབྲིང་རིམ་མི་དམངས་ཁྲིམས་ཁང་ཟེར་བའི་མདུན་དུ། རྡོ་རྗེ་བཀྲ་ཤིས་ལགས་ལ་དྲང་བདེན་མིན་པའི་ཁྲིམས་ཐག་བཅད་པར་བསྐྱར་དུ་ཁྲིམས་ཞིབ་དགོས་པའི་ཞི་བའི་འབོད་སྐུལ་སྔ་ཕྱི་ཐེངས་མང་སྤེལ་ནས། ཉེ་ཆར་མགོན་པོ་སྐྱིད་ལགས་བཙན་ཁྲིད་བྱས་ཡོད་པ་དང་། ཕྱིས་སུ་གློད་གྲོལ་བཏང་ཡོད་པ་རེད། དེ་དང་ཕྱོགས་མཚུངས་རྡོ་རྗེ་བཀྲ་ཤིས་ལགས་སུ་འདི་ལོ་སྤྲུལ་སྐུ་བསྟན་འཛིན་བདེ་ལེགས་རིན་པོ་ཆེ་གི་སྙིང་སྟོབས་གཟེངས་རྟགས་དེ་ཡང་ཕུལ་ཡོད་པ་རེད། བཅད་གཏུབ་བྱས་པའི་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་བརྙན་པར་ཞིག་བེད་སྤྱོད་བྱས་ནས། རྒྱ་ནག་གཞུང་གིས་མགོན་པོ་གང་ཉིད་ལ་མཚན་སྨད་བཟོ་ཐབས་བྱས་ཡོད་ཀྱང་། དེ་ལས་ལྡོག་སྟེ་བོད་ནང་གི་བོད་མི་ཚོས་༸གོང་ས་མཆོག་མཇལ་བར་དགའ་ཚོར་སྟོན་པར་བརྟེན། བོད་མདོ་སྨད་རྔ་པའི་དགེ་རྒན་ཞིག་འཛིན་བཟུང་བྱས་ཡོད་པ་རེད། ཟླ་བ་བཞི་པའི་ནང་ཀུན་གཟིགས་པཎ་ཆེན་དགེ་འདུན་ཆོས་ཀྱི་ཉི་མའི་སྐུའི་འཁྲུངས་སྐར་གྱི་དུས་ཆེན་ཉིན། ཨ་རི་བོད་དོན་དམིགས་བསལ་འབྲེལ་མཐུད་པ་ལྕམ་སྐུ་ཨ་ཛི་ར་ཛི་ཡ་མཆོག་གིས། རྒྱ་ནག་གཞུང་གིས་ཁོང་སྐུ་འཚོ་བཞུགས་ཡིན་པའི་དཔང་རྟགས་གསལ་སྟོན་དགོས་པ་ནན་བརྗོད་གནང་ཡོད་པ་དང་། དེ་བཞིན་འདས་ལོར་རིན་པོ་ཆེ་མཆོག་མགྱོགས་མྱུར་བཙོན་གྲོལ་ཡོང་བའི་ཆེད། བྱེས་ཀྱི་གདན་ས་བཀྲ་ཤིས་ལྷུན་པོའི་མཁན་པོ་གཟིགས་རྒྱབ་རིན་པོ་ཆེ་མཆོག་དང་། དབུས་བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་སྤེན་པ་ཚེ་རིང་རྣམ་གཉིས་ཀྱི་སྣེ་ཁྲིད་འོག་རྒྱ་གར་དང་ཨ་རི། ཡུ་རོབ་རྒྱལ་ཁབ་ཁག་གི་ནང་གཞི་རྒྱ་ཆེ་བའི་ལས་འགུལ་ཞིག་སྤེལ་ཡོད་པ་རེད། ཟླ་བ་ལྔ་པའི་ནང་རྔ་པ་ཀིརྟི་དགོན་པའི་དགེ་བཤེས་བསོད་ནམས་རྒྱལ་མཚན་ལགས་ཟླ་བ་འདིའི་ཚེས་25ཉིན་བཙོན་འཇུག་དུས་ཡུན་ཚང་ནས་གློད་གྲོལ་བྱུང་ཡོད་ན་ཡང་། ཁོང་དང་ཁོང་གི་སྲིང་མོ་ཚེ་རིང་ལྷ་མོ་ལགས་གཉིས་ཀྱི་གཟུགས་གཞིའི་གནས་སྟངས་ཧ་ཅང་སྐྱོ་བོར་གྱུར་ཡོད་པའི་གནས་ཚུལ་ཐོན་ཡོད་པ་རེད། ཟླ་བ་དྲུག་པའི་ཚེས་26གི་ཉིན་མོ་དེ་བཞིན་མནར་གཅོད་ཕོག་མཁན་རྣམས་ལ་རྒྱབ་སྐྱོར་གྱི་རྒྱལ་སྤྱིའི་ཉིན་མོར་གཏན་འབེབས་བྱས་ཡོད་པ་བཞིན། ཉིན་དེར་བོད་ཀྱི་འགྲོ་བ་མིའི་ཐོབ་ཐང་དང་མང་གཙོ་འཕེལ་རྒྱས་ལྟེ་གནས་ཁང་གིས་རྒྱ་ནག་གི་ཉེས་མེད་ཉེས་འགོག་ཐོག་བཙོན་འོག་ཏུ་གནས་པའི་བོད་ཀྱི་ཆབ་སྲིད་བཙོན་པ་མཐའ་དག་མྱུར་དུ་གློད་གྲོལ་དགོས་པའི་བསྒྲགས་གཏམ་ཞིག་སྤེལ་ཡོད་པ་རེད། དེ་བཞིན་ཟླ་བ་དེའི་ནང་བོད་ཀྱི་ཆབ་སྲིད་བཙོན་ཟུར་དོན་གྲུབ་དབང་ཆེན་ལགས་ཕྱི་རྒྱལ་དུ་བཙན་བྱོལ་དུ་ཕེབས་པའི་རྗེས་ཐེངས་དང་པོ་རྒྱ་གར་དུ་ཕེབས་ཐུབ་པ་བྱུང་ཡོད་པ་རེད། དེ་བཞིན་སེར་ཤུལ་རྫོང་ནས་ཡིན་པའི་བོད་ཀྱི་ཆབ་སྲིད་བཙོན་ཟུར་དབང་ཆེན་ལགས་ནང་མི་དང་ལྷན་དུ་ལྷ་སར་གནས་སྐོར་ཕྱིན་པར་ཆོག་མཆན་མེད་པའི་ཉེས་འཛུགས་འོག་ལྷ་སའི་ཉེན་རྟོག་པས་གཅར་རྡུང་དྲག་པོ་བཏང་སྟེ། སྨན་ཁང་དུ་ཛ་དྲག་མྱུར་སྐྱོབ་བྱེད་དགོས་པའི་གནས་སྟངས་ཤིག་གྱུར་ཡོད་པ་རེད། ཟླ་བ་བདུན་པའི་ནང་ཆབ་སྲིད་བཙོན་པ་དང་འབྲེལ་བའི་གནས་ཚུལ་དེ་ནི། ཟླ་བ་འདིའི་ཚེས་10ཉིན་ཨ་ཉག་སེང་གྲགས་ལགས་ཀྱི་ཁྲིམས་རྩོད་པ་ལི་ཡིས་ཞེ་ཡ་ཆེས་མཐོའི་མི་དམངས་ཁྲིམས་ཁང་གི་སྐོར་སྐྱོད་ཁྲིམས་ཁང་དྲུག་པར་སོང་ནས། ཨ་ཉག་སེང་གྲགས་ལགས་ཀྱི་གྱོད་གཏུག་གྱོད་དོན་གྱི་གནས་ཚུལ་རྒྱུས་ལོན་བྱེད་ཐབས་བྱས་འདུག་ཀྱང་། འབྲེལ་ཡོད་ལས་བྱེད་རྣམས་ཀྱིས་ཡ་ལན་ཚུལ་བཞིན་མ་བྱས་པ་མ་ཟད། ཁོང་གི་ཞུ་གཏུག་ལ་ངོས་ལེན་བྱས་མེད་པ་རེད། དེ་བཞིན་བོད་ཀྱི་ཆབ་སྲིད་བཙོན་ཟུར་ཕུན་ཚོགས་ཉི་སྒྲོན་ལགས་ཀྱིས་རྒྱའི་བཙོན་འོག་ཏུ་སྡུག་སྦྱོང་མནར་གཅོད་མྱོང་བའི་མི་ཚེའི་མྱོང་བར་གཞི་བཞག་གི་བྱིས་སྒྲུང་ཕུན་ཚོགས་ཉི་སྒྲོན་ཞེས་པ་ཞིག་བཞུགས་སྒར་དུ་དབུ་འབྱེད་གནང་ཡོད་པ་རེད། བོད་མཚོ་སྔོན་ཞིང་ཆེན་ནང་སྐྱབས་རྗེ་ ཨ་ཏིང་སྐལ་བཟང་བཀྲ་ཤིས་རྒྱལ་མཚན་མཆོག་གིས་དཔལ་དུས་ཀྱི་འཁོར་ལོའི་དབང་ཆེན་གནང་བར་རྒྱ་ནག་གཞུང་གིས་ཆོག་མཆན་རྩིས་མེད་བཏང་སྟེ་བཀག་ཡོད་པ་མ་ཟད། དུས་དབང་གོ་སྒྲིག་གནང་མཁན་ཚོར་དྲི་རྩད་དང་བཀག་ཉར་བྱས་ཡོད་པ་རེད། ཟླ་བ་8པའི་ཚེས་5ཉིན་རྒྱ་ནག་གཞུང་གི་བཙོན་འོག་ཏུ་མི་ལོ་5ལྷག་གི་རིང་དཀའ་སྡུག་མྱོང་དགོས་བྱུང་བའི་བོད་ཀྱི་ཆབ་སྲིད་བཙོན་ཟུར་བློ་བཟང་བསྟན་པ་ལགས་བོད་ཀྱི་རྒྱལ་ས་ལྷ་སར་རང་ལོ་52ཀྱི་སྟེང་ཕོ་བའི་ནད་མནར་གྱི་རྐྱེན་པས་འདས་གྲོངས་སུ་ཕྱིན་པའི་གནས་ཚུལ་ཐོན་སོང་། དེ་བཞིན་ཟླ་བ་འདིའི་ནང་བོད་ཀྱི་རྩོམ་པ་པོ་དང་ཤེས་ཡོན་པ་བློ་བཟང་ལྷུན་གྲུབ་བམ་སྨྱུག་མིང་ལ་ལྡན་ལྷ་ལྡན་ཞུ་བ་ཁོང་ལོ་ངོ་4ཡི་བཙོན་འཇུག་དུས་ཡུན་ཚང་ནས་བཙོན་གྲོལ་ཐོབ་ཡོད་པའི་གནས་ཚུལ་ཐོན་ཡོད་པ་རེད། གཞན་ཡང་ཟླ་བ་འདིའི་ནང་ཆབ་སྲིད་བཙོན་པ་འདས་གྲོངས་ཕྱིན་པའི་གནས་ཚུལ་གཞན་ཞིག་ནི། སྔ་ཕྱི་ཁྱོན་མི་ལོ་17ལྷག་གི་རིང་རྒྱ་ནག་གཞུང་གི་བཙོན་འོག་ཏུ་སྡུག་སྦྱོང་མནར་གཅོད་མྱོང་དགོས་བྱུང་བའི་བོད་ཀྱི་ཆབ་སྲིད་བཙོན་ཟུར་བསོད་ནམས་རྒྱལ་པོ་ལགས་ལྷ་སར་རང་ཁྱིམ་དུ་འདས་གྲོངས་ཕྱིན་པའི་གནས་ཚུལ་ཐོན་སོང་། མཉམ་འབྲེལ་རྒྱལ་ཚོགས་ཀྱི་ཆེད་མཁས་མི་སྣ་ཚོས་བོད་མི་ཆབ་སྲིད་བཙོན་པ་དགུའི་སྐོར་ལ་རྩད་གཅོད་དང་འབྲེལ་བའི་གསར་འགོད་བསྒྲགས་གཏམ་ཞིག་ཟླ་བ་འདིའི་ནང་སྤེལ་ཡོད་པ་རེད། རྒྱ་ནག་གཞུང་གིས་བོད་ཀྱི་ཆབ་སྲིད་བཙོན་པ་རྣམས་བཙོན་གྲོལ་བྱུང་བའི་རྗེས་སུ་དོན་མེད་སུན་གཙེར་སྣ་ཚོགས་ཤིག་བཟོ་གི་ཡོད་པ་ལྟར། བོད་ཀྱི་སྐད་ཡིག་ལས་འགུལ་བ་དང་ཆབ་སྲིད་བཙོན་ཟུར་བཀྲ་ཤིས་དབང་ཕྱུག་ལགས་མགོ་ལོག་རང་སྐྱོང་ཁུལ་གྱི་དར་ལོ་རྫོང་དུ་བོད་ཀྱི་སྐད་ཡིག་སྲུང་སྐྱོབ་ཀྱི་ལས་དོན་ཞིག་ཏུ་བསྐྱོད་སྐབས། གདོང་རས་གོན་པའི་མི་ཚོགས་ཤིག་གིས་ཉེས་རྡུང་བཏང་ནས་སྨན་ཁང་དུ་འགྲོ་དགོས་པའི་གནས་སྟངས་ཤིག་བཟོས་ཡོད་པ་རེད། དེ་ཙམ་མ་ཟད། ཕྱི་ལོ་2023ནང་ཁོང་ལ་རྒྱ་ནག་གཞུང་གིས་དོན་མེད་སུན་གཙེར་དེ་རིགས་མང་དག་ཅིག་བཟོས་ཡོད་པ་རེད། ཟླ་བ་9པའི་ནང་མདོ་སྨད་བླ་བྲང་བཀྲ་ཤིས་འཁྱིལ་གྱི་བླ་མ་གུང་ཐང་སྐུ་ཕྲེང་བདུན་པ་མཆོག་གིས་དཔལ་དུས་ཀྱི་འཁོར་ལོའི་དབང་ཆེན་གནང་བཞིན་པའི་སྐབས་སུ། རྒྱ་ནག་གཞུང་གི་ཉེན་རྟོག་པ་ཟུར་པ་དང་གུང་ཁྲན་ཏང་ཡོན་ཚེ་པོ་ཟེར་བ་ཞིག་དུས་དབང་ཞུ་བར་ཕྱིན་པར་ཁྲིམས་འགལ་ཡིན་པའི་ཉེས་འཛུགས་ཀྱིས་འཛིན་བཟུང་བཙན་ཁྲིད་བྱས་ཡོད་པ་རེད། དེ་བཞིན་ལོ་གཅིག་གི་གོང་དུ་གསེར་རྟ་རྫོང་གི་བོད་མི་ཆུ་དར་གཙོས་པའི་བོད་མི་ལྔ་ཆོས་ཕྱོགས་ཀྱི་ལས་དོན་རྣམས་ནག་ཉེས་སུ་ངོས་འཛིན་གྱིས་འཛིན་བཟུང་བཙན་ཁྲིད་བྱས་ནས་གཅར་རྡུང་མནར་གཅོད་ཚད་མེད་བཏང་ནས་བོད་མི་ཆུ་དར་དམར་གསོད་བཏང་ཡོད་པ་དང་། དེ་བཞིན་འདི་ལོ་སྤྱི་ཟླ་9པ་ཡས་མས་ཤིག་ཏུ་བོད་མི་གཞན་བཞི་བསྐྱར་དུ་འཛིན་བཟུང་བྱས་ནས་ལོ་2ཀྱི་བཙོན་འཇུག་ཁྲིམས་ཐག་བཅད་ཡོད་པ་རེད། ཟླ་བ་10པའི་ནང་བོད་རང་སྐྱོང་ལྗོངས་གཞིས་ཀ་རྩེ་ནས་ཡིན་པའི་བོད་མི་བསམ་འཕེལ་ཞེས་པ་ཞིག་གིས་ཁ་པར་ནང་དུ་ནང་ཆོས་ཚོགས་པ་ཟེར་བ་དེ་འདྲ་གསར་འཛུགས་བྱས་པའི་དབང་གིས་ཁོང་འཛིན་བཟུང་བཙན་ཁྲིད་བྱས་ཡོད་པ་རེད། ཡང་རྒྱ་ནག་གཞུང་གིས་ཀན་སུའུ་ཞིང་ཆེན་ཐོ་བོ་རྫོང་གི་བཀྲ་ཤིས་དགོན་པའི་དགེ་འདུན་པ་དཀོན་མཆོག་གྲགས་པ་ཞེས་པ་ཞིག་རྒྱུ་མཚན་ཁ་གསལ་གང་ཡང་མེད་པར་འཛིན་བཟུང་བཙན་ཁྲིད་བྱས་པའི་གནས་ཚུལ་ཐོན་ཡོད་པ་རེད། གཞན་ཡང་མགོ་ལོག་ཁུལ་གྱི་དར་ལོ་རྫོང་གི་ཉེན་རྟོག་པས་དར་ལོ་རྫོང་གི་བོད་མི་བརྒྱད་ཀྱིས་ཆོས་ལུགས་དང་རྒྱུ་ནོར་གཡོ་ལེན་བྱས་ལུགས་བརྗོད་ནས་འཛིན་བཟུང་བཙན་ཁྲིད་བྱེད་རྒྱུའི་གསལ་བསྒྲགས་སྤེལ་ཡོད་པ་རེད། དེ་བཞིན་ཟླ་བ་འདིའི་ནང་བོད་ཀྱི་རྩོམ་པ་པོ་གྲགས་ཅན་སྒོ་ཤེས་རབ་རྒྱ་མཚོ་ལགས་འཛིན་བཟུང་བྱས་ནས་ལོ་3འཁོར་གྱི་ཡོད་པས། ཨ་རི་བོད་དོན་དམིགས་བསལ་འབྲེལ་མཐུད་པས་རྩོམ་པ་པོ་ཁོང་མྱུར་དུ་གློད་གྲོལ་དགོས་པའི་རྒྱ་ནག་གཞུང་ལ་དགོས་འདུན་བཏོན་གནང་སོང་། ཡང་རྒྱ་ནག་གི་ཉེན་རྟོག་པས་མཚོ་སྔོན་ཞིང་ཆེན་མཚོ་བྱང་ཁུལ་གྱི་མདོ་ལ་རྫོང་ནས་ཡིན་པའི་བོད་པའི་བུད་མེད་དབང་ཕྱུག་མཚོ་ཞེས་པ་ཞིག་གིས་རྒྱ་ནག་གི་སྤྱི་ཚོགས་བརྒྱུད་ལམ་ཁག་ཏུ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་སྐུ་པར་བརྒྱུད་སྤེལ་བྱས་པའི་དབང་གིས་ཁོང་འཛིན་བཟུང་བཙན་ཁྲིད་བྱས་ཡོད་པ་རེད། ཟླ་བ་11པའི་ནང་དུ་རྒྱ་ནག་གཞུང་གིས་མགོ་ལོག་པད་མ་རྫོང་ནས་ཡིན་པའི་བོད་ཀྱི་ན་གཞོན་གླུ་པ་མགོ་ལོག་དཔལ་ལྡན་ལགས་ཀྱིས་ལ་རྒྱའི་གླུ་གཞས་བླངས་པར་ཁ་ཡ་བྱས་ཏེ་འཛིན་བཟུང་བཙན་ཁྲིད་བྱས་ཏེ། ཁོང་ལ་ལོ་3གྱི་དུས་བཀག་བཙོན་འཇུག་གི་ཁྲིམས་ཐག་བཅད་ཡོད་པ་རེད། སྤྱི་ཟླ་11གི་ཚེས་23ཉིན་སེར་ཤུལ་རྫོང་དཀར་ཆེན་ཤང་ནས་ཡིན་པའི་བོད་རིགས་བུད་མེད་མཚོ་མོ་དང་ཉི་སྒྲོན་ཞུ་བ་གཉིས་ཀྱིས་ནང་ཆོས་དང་འབྲེལ་བའི་སྐད་འཕྲིན་ཚོགས་པ་ཁག་གི་ནང་མཉམ་ཞུགས་བྱས་པའི་རྒྱུ་མཚན་གྱིས་འཛིན་བཟུང་བཙན་ཁྲིད་བྱས་ཡོད་པ་རེད། ཟླ་བ་12པའི་ནང་དུ་རྒྱ་ནག་གཞུང་གིས་བོད་འདམ་གཞུང་རྫོང་ནས་ཡིན་པའི་བོད་རིགས་བུད་མེད་སེམས་བསྐྱེད་སྒྲོལ་མ་ཞེས་པ་ཞིག་ལ་རྒྱལ་ཁབ་ཀྱི་གསང་བ་ཕྱིར་བསྒྲགས་བྱས་པའི་ཉེས་མིང་གི་འོག་ལོ་གཅིག་དང་ཕྱེད་ཀའི་ཁྲིམས་ཐག་བཅད་ཡོད་པ་རེད། ལོ་ངོ་13རིང་གི་བཙོན་འཇུག་གི་ཉེས་ཆད་ཕོག་པའི་བོད་ཀྱི་ཆབ་སྲིད་བཙོན་ཟུར་དཀོན་མཆོག་བློ་གྲོས་ལགས་ཟླ་བ་12པའི་ཚེས་11གི་དགོང་མོར་གློ་བུར་དུ་འདས་གྲོངས་སུ་ཕྱིན་པའི་གནས་ཚུལ་ཐོན་ཡོད་པ་རེད། བོད་དཀར་མཛེས་ཁུལ་དཔའ་ཤོད་རྫོང་ནས་ཡིན་པའི་བུད་མེད་ལྷག་རྡོར་ཞེས་པ་ཞིག་ཕྱི་ལོ་2016གི་ཟླ་བ་7པའི་ནང་ཉེན་རྟོག་པས་ཁོང་གི་ཁ་པར་སྔོག་བཤེར་བྱས་ཏེ། བོད་རང་བཙན་གྱི་བརྡ་འཕྲིན་དང་བརྙན་ཐུང་ཉར་ཚགས་བྱས་ཏེ། དཀྲོག་གཏམ་སྤེལ་བའི་ཉེས་མིང་གི་འོག་བཙན་ཁྲིད་བྱས་ཏེ། ཁོང་ལ་ལོ་11གི་དུས་བཀག་བཙོན་འཇུག་གི་ཁྲིམས་ཐག་བཅད་ཡོད་པ་དང་། འདི་ལོ་གཞི་ནས་ཁོང་གི་གནས་ཚུལ་བོད་ཀྱི་ཕྱི་ཕྱོགས་སུ་སླེབས་ཐུབ་པ་བྱུང་ཡོད་པ་རེད། དེ་བཞིན་འདི་ག་ཨ་རི་རླུང་འཕྲིན་ཁང་གིས་རེས་གཟའ་པ་སངས་འཆར་ཅན་བོད་ཀྱི་ཆབ་སྲིད་བཙོན་པའི་ངོ་སྤྲོད་ཀྱི་ལེ་ཚན་ཞིག་གཉེར་བཞིན་ཡོད་པ་ལྟར། འདི་ལོ་ཁྱོན་བོད་ཀྱི་ཆབ་སྲིད་བཙོན་པ་གྲངས་32ངོ་སྤྲོད་ཞུས་ཡོད། ཐེངས་འདིའི་ང་ཚོའི་ལེ་ཚན་འདི་ཡོངས་སུ་ཞུས་ཟིན་པ་ཡིན། རྣམ་པ་ཚོས་ང་ཚོའི་ལས་རིམ་འདི་གསན་གཟིགས་གནང་བར་ཐུགས་རྗེ་ཆེ།